རྣམ་པ་ཚོ་ད་ལྟ་གཟིགས་བཞིན་པ་དེ་ནི་རྡ་ཤོད་ནས་གངས་སྐྱིད་འགྲོ་སའི་ལམ་ཁ་དེ་ཆགས་བསྡད་ཀྱི་ཡོད་རེད། ཉིན་ཤས་གོང་ནས་ཆར་ཤུགས་ཆེན་པོ་རྐྱེན་གྱིས་ལམ་ཁ་དེ་ད་ལྟའི་ཆ་ལ་ལུག་པའི་གནས་སྟངས་ཀྱི་རྐྱེན་གྱིས་ད་རིང་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རེད། ད་ག་ནང་བཞིན་གྱི་ལམ་ཁ་དེའི་བརྒྱུད་བྱས་མེག་ལོར་དང་གངས་སྐྱིད་ལ་དུས་རྒྱུན་དུ་སྐྱོད་མཁན་རྣམས་ལ་དཀའ་ངལ་མང་དག་ཅིག་འཕྲད་དང་འཕྲད་བཞིན་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། གཞི་རྩའི་རྡ་རམ་ས་ལ་ཁུལ་དུ་དེ་སྔོན་ཕྱི་ལོ་1958སྤྱི་ཟླ་8པའི་ཚེས་16ཉིན་དེ་ལ་ཆར་པའི་ཚད་གཞི་དེ་མི་ལི་མི་ཊར་316ཆགས་ཀྱི་འདུག་ད་དེ་ནི་ལོ་60འི་ནང་ལོགས་ནས་ད་ཆར་པ་ཚད་མཐོ་ཤོས་དང་ད་ཆར་ཤུགས་ཆེ་ཤོས་དེ་ཆགས་བསྡད་ཀྱི་འདུག་དེ་ནས་2021ལོ་ལ་མི་ལི་མི་ཊར་119བབས་པ་རེད། དེའི་རྐྱེན་པས་བག་ཟུར་ཁུལ་དུ་ཆུ་ལོག་གི་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད། ཕྱི་ལོ་2022ད་དེ་རིང་ཚེས་19ཆགས་བསྡད་ཀྱི་ཡོད་རེད། རྒྱ་གར་གནམ་གཤིས་སྔོན་བརྡའི་ལས་ཁུངས་ཀྱིས་སྙན་ཐོ་བཏོན་པ་གཞི་བཞག་པ་ཡིན་ན་མི་ལི་མི་ཊར་61ཆགས་བསྡད་ཀྱི་འདུག། གཞན་ཡང་རྡ་རམ་ས་ལ་ལ་ཆར་ཤུགས་ཆེ་བའི་རྐྱེན་གྱིས་ས་ཉིལ་བའི་དཀའ་ངལ་མང་དག་ཅིག་འཕྲད་དང་འཕྲད་མུས་ཡིན་པ་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན་གངས་སྐྱིད་ནས་མེག་ལོར་འགྲོ་སའི་ལམ་ཁ་ལ་ཉེ་སྔོན་རྡོ་ཆེན་པོ་ཅིག་མར་འཛགས་པའི་རྒྱུ་མཚན་ལ་བརྟེན་བྱས་ལམ་ཁའི་གནས་སྟངས་དེ་ད་ལྟའི་ཆ་ལ་ཧ་ཅང་གི་ཉེན་ཁ་ཆེ་པོ་ཆགས་བསྡད་ཀྱི་འདུག་གལ་ཏེ་ད་ལྟའི་ངའི་རྒྱབ་ལ་ཡོད་པའི་རྡོ་དེ་མར་འཛགས་པ་ཡིན་ན། དཔེར་ན་གཤམ་འོག་ལ་ཡོད་པའི་ཡང་ཅིག་ཁ་ལོ་ཁང་པ་རེད། དེ་ཚོ་ལ་གནོད་སྐྱོན་ཕོག་ཡ་གི་ཉེན་ཁ་ཆེན་པོ་ཅིག་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ནས།